ཅི་ག་ཚང་མ་དེ་ནས་ས་ཆ་འདི་ཐོན་འདུག་དུས། ས་ཆ་འདི་ཧ་ཅང་གི་དམིགས་བསལ་ཞིག་རེད། ད་ལྟ་ང་ཚོ་ད་རྫོགས་ཆེན་དགོན་པ་ནས་པདྨའི་ཐང་ནས་ད་དགོན་པ་རྒྱབ་ནས་དེ་གི་ཕལ་ཆེར་སྐར་མ་20་ཡར་མར་ཞིག་གི་ས་ཆ་འདི་སླེབས་ཡོད། ད་ང་ཚོ་འདི་ནས་ཡར་འགྲོ་ཡག་གི་དམིགས་ཡུལ་དེ་གང་རེད་ཟེར་ན། ད་བྱང་ཆུབ་སེམས་དཔའ་བདག་ཉིད་ཆེན་པོ་རྫ་དཔལ་སྤྲུལ་རིན་པོ་ཆེ་གི་གདན་ས་མཐར་ཐུག་པ་ཞིག་མཇལ་ས་འགྲོ་གི་འདུག་སྤྱིར་བཏང་གི་རི་དམ་ཟེར་བ་དེ་མཆོག་གྱུར་བདེ་ཆེན་གླིང་པ་གི་གཏེར་གནས་རེད། བདེ་མཆོག་སངས་རྒྱས་མཉམ་སྦྱོར་གྱི་གཏེར་ཁ་དེ་གདན་འདྲེན་ཞུས་ས་རེད། གཤིན་རྗེའི་ཡང་དབེན་ཟེར་བ་དང་ད་དེ་ལ་སོགས་པ་ས་ཆ་མང་པོ་ཞིག་ཏུ་སྤྱིར་བཏང་གི་བདེ་མཆོག་སངས་རྒྱས་མཉམ་སྦྱོར་གྱི་གཏེར་ཁ་ཞུས་ས་དང་གཤིན་རྗེ་གི་སྒྲུབ་ཕུག་ཡིན་པ་དང་དེ་འདྲའི་གི་ད་ངོ་མཚར་གྱི་གནས་ཡིན་གྱི་ཁྱད་ཆོས་བསམ་གྱིས་མི་ཁྱབ་པ་ཞིག་ཡོད། དེའི་ནང་ནས་ཀྱང་ཧ་ཅང་གལ་འགངས་ཆེ་བ་གཅིག་དེ་རྫ་དཔལ་སྤྲུལ་རིན་པོ་ཆེ་གི་དེ་ཀུན་བཟང་བླ་མའི་ཞལ་ལུང་དེ་དང་ས་ཆ་འདི་ནས་བརྩམས་གྲུབ་ཡོད། སྤྱིར་བཏང་གི་འཇིགས་མེད་རྒྱལ་བའི་མྱུ་གུ་གི་ལན་གྲངས་མང་བར་དུ་སོང་བ་དང་། ཁོང་གིས་འཇིགས་མེད་རྒྱལ་བའི་མྱུ་གུ་མདུན་ནས་དཔལ་སྤྲུལ་གྱི་སྔོན་འགྲོ་དང་ཀློང་ཆེན་སྙིང་ཐིག་གི་རྩ་བ་དེ་གི་རང་གི་ཐོག་ནས་ལན་གྲངས་25་ཞུས། འབུམ་ལྔ་ལན་གྲངས་25་བསགས་ཡོད། དེའི་རང་གི་ཟིན་བྲིས་དེ་ཚོ་ཕྱོགས་གཅིག་ཏུ་སྒྲོལ་མ་ཚེ་རིང་ཟེར་བ་ཅིག་ཟིན་བྲིས་བརྒྱབ། དེའི་ཟིན་བྲིས་ཀྱི་མ་དཔེ་དེ་ཨུ་རོག་སྤྲུལ་སྐུ་དགོན་པའི་ཁྱོད་ཚོའི་ནང་ན་ཡོད། ཡ་མཚན་པོ་མི་འདྲ་བ་ཡོད། ཉི་མ་རེ་རེ་གི་ཆོས་ཐུན་གྱི་མགོ་ལ་སྦྱོར་དངོས་རྗེས་གསུམ་བཏང་ནས་ད་གི་མ་རེད། ད་འདི་ཆོས་ཉན་པའི་གང་ངོ་ཀུན་གྱིས་གསུང་བ་ཆ་ཚང་དེ་བསྐྱར་ཟློས་བྱས་ནས་ཟིན་བྲིས་བཏབ་ཡོད་ད། དེ་ནས་རྗེས་སུ་རྫ་དཔལ་སྤྲུལ་རིན་པོ་ཆེ་ལ་སློབ་མ་ཚང་མས་མགྲིན་གཅིག་ཏུ་གསོལ་བ་བཏབ་ནས་ད་ཁྱེད་སྲས་ཀྱི་ཐུ་བོ་རེད། དེ་ནས་ད་མཁས་གྲུབ་ཉེར་བདུན་དེ་ཁྱེད་ཀྱི་འདི་མ་རེད། ཡང་བསྐྱར་ད་གསོལ་འདེབས་གནང་ནས་ད་ཟིན་བྲིས་བཏབ་ནས་དེ་གི་ད་དངོས་སུ་དེ་གི་བསྟན་བཅོས་ངོ་བོ་ཡར་དེ་གི་བརྩམས་དགོས་ཞེས་དེ་གི་དེ་ནས་དཔལ་སྤྲུལ་རིན་པོ་ཆེ་བསྐྱར་ཟློས། དཔལ་སྤྲུལ་རིན་པོ་ཆེ་གི་ཀུན་བཟང་བླ་མའི་ཞལ་ལུང་དེ་བརྩམས་གྲུབ་ས་དེ་ས་ཆ་འདི་རེད། དེ་བཞིན་དུ་རྡོ་རུས་དྲང་སྲོང་གི་གཏམ་ཐར་པའི་ཐེམ་སྐས་ཟེར་བ་དང་། འདིའི་རིགས་དེ་གི་མཇུག་བྱང་མང་པོ་ཅིག་ལ་ཡོད། དཔལ་སྤྲུལ་རིན་པོ་ཆེ་གི་གསུང་རྩོམ་ཤིན་ཏུ་སྐད་གྲགས་ཆེ་བ་དཔལ་སྤྲུལ་སྒོམ་རིམ་གྱི་མཇུག་ན་ཡང་ཁོང་གིས་རྫོགས་ཆེན་གྱི་ནག་ཆུང་རི་ཁྲོད་ནས་བརྩམས་གྲུབ་པ་ཡང་གསུངས་ཡོད། ད་ནག་ཆུང་རི་ཁྲོད་དང་གངས་ཁྲོད་དང་འདི་ཚོ་དང་པོ་ཚང་མ་དེ་ཁོ་རང་ཡུལ་གཅིག་ཏུ་སྦྲེལ་ནས་ས་ཁོངས་གཅིག་རེད་མོ། དེ་འདྲ་ཡིན་དུས་ཀྱི་དཔལ་སྤྲུལ་རིན་པོ་ཆེ་གི་ད་སྐུ་ཚེ་གང་བོ་གི་མཛད་པ་ཐམས་ཅད་ཀྱི་མཆོག་ཏུ་གྱུར་པ་དེ་གང་རེད་ཟེར་ན། དེ་ནི་མཛད་པ་ཐམས་ཅད་ཀྱི་མཆོག་ཏུ་གྱུར་པ་དེ་གང་རེད་ཟེར་ན། དེ་འདི་རེད་དེ། གསུང་གི་མཛད་པ་རེད། གསུང་རྩོམ་གྱི་མཛད་པ་རེད། དེ་ནས་ཁོང་གིས་མ་ཎི་ཡིག་དྲུག་རྡོ་ལ་བརྐོས་ནས་རྡོ་མཁར་མཐོང་བ་རང་གྲོལ་བཞེངས་པ་ལ་སོགས་པའི་མཛད་པ་རེད། དེ་འདི་ད་དཔལ་སྤྲུལ་རིན་པོ་ཆེ་འདི་ཞིག་ད་དཔལ་སྤྲུལ་རིན་པོ་ཆེ་ལ་ཉེ་གནས་གཅིག་དེའི་མྱིང་ལ་སྨྱོ་ཤུལ་ལུང་རྟོགས་ཟེར། སྨྱོ་ཤུལ་ལུང་རྟོགས་ཟེར་བ་དེ་བསམ་གྱིས་མི་ཁྱབ་པའི་བླ་མ་ཅིག་ཡིན་ན་ཡང་ལོ་ཆེ་ཆུང་ཁ་ཉོ་ཁྱད་པར་ཡོད། ཡིན་ན་ཡང་དཔལ་སྤྲུལ་རིན་པོ་ཆེ་གི་ཉེ་གནས་ཕལ་ཆེར་ལོ་40་ཡར་ནས་དེ་འདྲ་ཞིག་ཡོད། གང་ལྟར་ད་གི་ཡོད། དེ་འདི་དཔལ་སྤྲུལ་རིན་པོ་ཆེ་དང་མཉམ་དུ་སྤྱོད་འཇུག་ཚར་80་ཐམ་པ་ཞུས་རེད་ཟེར་ཡོད་རེད། སྨྱོ་ཤུལ་ལུང་རྟོགས། ཁོང་སྨྱོ་ཤུལ་ལུང་རྟོགས་ཕ་ཡུལ་ད་ལྟ་ཁྲོམ་མཐའ་རེད། ཁྲོམ་ཁོག་དེ་ནས་ཁོང་རྣམ་པ་གཉིས་ཀ་ད་དེ་ལ་རྫོང་མང་པོ་ཡོད། ང་ད་ཆ་ས་ཆ་འདི་སྤང་ཁ་འདི་སླེབས་ཚར་དུས་ངས་འདི་སྐད་ཆ་ཅིག་བཤད་ཡག་དགོས་ཡག་རྒྱུ་མཚན་ཅིག་ཡོད་རེད། ཁོང་གཉིས་ཀ་འདི་རི་ཁྲོད་ན་བཞུགས་ཀྱི་ཁྱེད་རང་དེ་མཚམས་མཚམས་མ་སྤང་ཁ་ནས་མཉམ་དུ་བཞུགས། སྤང་ཁ་ནས་བཞུགས་ནས་གཉིས་ཀ་གན་རྐྱལ་དུ་བསྡད་ནས་ར་ཐང་ཆད་ཀྱི་རུ་གནམ་ནང་ལྟ་ནས་ད། དེ་སྤྱིར་བཏང་གི་སྨྱོ་ཤུལ་ལུང་རྟོགས་དེ་ཁོང་གི་སློབ་མ་གི་ཐུ་བོ་རེད། སློབ་མ་རང་ལས་མཁས་པའི་སློབ་མ་བཞི་གི་ནང་གི་ཉམས་རྟོགས་རང་ལས་མཁས་པ་ཟེར་ནས། རྫོགས་པ་ཆེན་པོ་སྙན་བརྒྱུད་དང་དོན་བརྒྱུད་ཀྱི་གདམས་པ་ཨ་ས་ན་ནི་དེ། སྨྱོ་ཤུལ་ལུང་རྟོགས། སྨྱོ་ཤུལ་ལུང་རྟོགས་ཉི་མ་གཅིག་གི་སེམས་ངོ་ཆེ་རུ་གི་སྐྲ་འདི་བརྫིས་དེ་གི་ད་སྤང་འདི་ཡིན་འདི་མི་ཤེས། ཕལ་ཆེར་ཡིན་ས་མ་རེད། ཅི་འདྲ་ཡིན་ན་ཁོ་ར་སྤང་ཅིག་གི་ཐོག་ནས་སྐྲ་ཡོད། ད་ཆ་དེ་རྫོགས་ཆེན་གྱི་དེ་རི་ཁྲོད་འདི་ནས་སྤང་ཁ་ཅིག་གི་སྟེང་ལ་དཔལ་སྤྲུལ་རིན་པོ་ཆེ་ལ་ཁོང་ནི་ཐང་ཆད་དུ་ཅིག་ཨའི་ཆུང་ཆུང་ན་ཡོད་གི་རེད། བྱིས་པ་ཆུང་ཆུང་ན་ཡོད་གི་ཅིག་ཐང་ཆད་ཡོད། ཐང་ཆད་ཟེར་ན་གན་རྐྱལ་བསྡད་ནས་གནམ་མཐོང་ཟེར་བ། ཡ། ཨ་བོ་ཨ་བོ་ཨ་བོ་ཟེར། ཨ་བོ་ཡིས་ད་ལྟ་ལུང་རྟོགས་ལ་ལུང་ཅིག་ལབ། ལུང་ཅིག་ཅི་ལུང་ཅིག་ལུང་ཅིག་ཟེར། ལུང་ཅིག་ཁྱོད་ནམ་མཁའ་ན་སྐར་མ་ཤར་བ་ནོ་རིག་གི་ཟེར། རིག་གི་ཟེར། རིག་གི་ཟེར། དེ་ནི་ད་རྫོགས་ཆེན་དགོན་པའི་ཁྱེད་ཚོ་གི་ཡོང་ནི་སྐབས་ཨེ་གོ། གོ་གི་ཟེར། རྫོགས་པ་ཆེན་པོ་ཡིན་ཟེར་གི་ཟེར། སེམས་སུ་དེ་དེ་ཟེར། ད་ག་རང་གི་རིག་པ་གི་ལུང་ཡོད་ཟེར། གྲོལ་ས་དེ་འདི་ག་རང་ནི། ད་དེ་འདྲའི་གི་ལོ་རྒྱུས་ངོ་མཚར་དུ་མ་རེད། ཐ་མ་གཅིག་ག་ཁོང་རྣམ་པ་གཉིས་ཀ་འདི་རི་ཁྲོད་ནས་རྒྱུག་གི་སྐབས་སུ་འདི་གི་བྱ་ཀུན་གྱི་ཁོང་བྱ་དེ་མིང་ཞིག་ཡོད་རེད། ཕལ་ཆེར་འདི་མ་རེད་གོ། ད་གང་ལྟར་དེ་གང་ལྟར་རང་རི་ཁྲོད་ནས་མཉམ་དུ་བཞུགས་གི་གྲོང་ཞིག་རེད། གཅིག་བྱས་ན་དེ་གི་རྡོ་ཨ་རིའི་ནག་ཡིན་ས་ཡོད། གཅིག་ནི་སྐུ་གསུམ་གྱི་བྱ་ཟེར་གཅིག་ཀུན་རེད། དེ་ཡང་ལུང་གཅིག་ཁོང་གཉིས་བར་གྱི་ལོ་རྒྱུས་རེད། སྐུ་གསུམ་གྱི་བྱ། བྱ་གི་མྱིང་ལ་སྐུ་གསུམ་བྱ་ཟེར། ཕུ་བོ་ཁྲ་སེན་མ་རེད། སྐུ་གསུམ་བྱ་ཟེར། ག་རེ་ཅིག་ཅི་ག་སྐུ་གསུམ་གི་ཅ་ཟེར་རེད་ཅིག་ཆོས་སྐུའི་ཅ་ལོངས་སྐུའི་ཅ་སྤྲུལ་སྐུའི་ཅ་ཟེར་ཁྱོད་གོ་མྱོང་། ཨ་དེ་གོ་མྱོང་ཁྱོད་གོ་མྱོང་། དཔལ་སྤྲུལ་རིན་པོ་ཆེ་དང་ཁོང་གི་ཉེ་གནས་གཉེར་པ་ཕྱག་མཛོད་གཅིག་ལྕོགས་ཡིན་པ་དེ་མྱུར་གྱི་ལུང་རྟོགས་ཟེར་བ་ཞིག་ཁོང་གཉིས་ཀྱི་མཉམ་དུ་བསྐུར་དུས་ཁོང་གཉིས་ཀྱི་ཅ་ཉི་མ་གཅིག་ལ་ཅ་ཁོང་ཅ་རྫ་མ་གང་བསྐོར་ཡ་ཡོད། ཐོག་བདག་ཟེར་བ་དེ་འདྲ་ཡོད། ཅ་རྫ་མ་གང་བསྐོར་ཡ་ཡོད་དེ་དེའི་མིང་ལ་སྐུ་གསུམ་ཅ། ག་རེ་ལབ་དགོས་ཡོད་ཟེར་དུས་ཤོག་པ་ཅ་གི་ནང་ལ་རྩམ་པ་སྤར་མོ་གང་འདྲ་བོ་ཅིག་བསྟར་ཡ་ཡོད། ཅ་དེ་ཅིག་ཆར་རྡུར་ཡོད་པ་དེ་ནི་ནོར་བུ་ཡོད་པ། དེ་ཙང་སྤྲུལ་སྐུ་གི་ཅ་ལ། སྙིང་པོ་ད་རྩམ་པ་ཡོད་མ་རེད། ཡར་སྣོན་ཡ་ཡོད། ཡང་བསྐྱར་ཆུ་ནང་བླུགས་ནས་དེ་ནི་ད་ཕྱེད་ཀ་འདྲ་བོ་ཅིག་ཡར་མནན་ནས་རྟོགས་པ་གི་ཕྱེད་ཀ་དང་སུམ་ཆ་གཅིག་འདྲ་ཅིག་ལྷག་ཡོད་ཀྱི་རེད་བ། དེ་ཡི་ཅིག་ད་ཨེ་ཙི་ཅིག་ཁ་དོག་འདྲ་བོ་ཡོད་རེད། ད་རྩམ་པ་མཐོང་ཡ་ཡོད་རེད་ད། དེ་ལོངས་སྐུ་གི་ཅ། དེ་མོ་ཅིག་དེ་མ་གཏོགས་སུ་ཡང་ཡོད་མ་རེད། སེམས་པ་སྐྱིད་པོ་ཡོད། སྣང་བ་སྐྱིད་པོ་ཡོད་རེད་ད། སྒོམ་ཉམས་ལེན་པ་རེད་བ། ཆོས་པ་རེད་བ། སྐྱིད་པོ་བྱས་ནས་དེ་ཁོ་གཉིས་དེ་ལ་མིང་བཏགས། ད་དགོང་དག་ཁོ་གཉིས་མི་གཉིས་ཀྱིས་ད་ཆུ་ཚར་བ་ཞེ་དྲག་ཡོད་མ་རེད་ད། ད་ཕལ་ཆེར་ནང་ལ་ཡང་བསྐྱར་ཆུ་ཞིག་བླུགས་ནས་བསྐོར་དུས་དེའི་སྐབས་སུ་ཅིག་ཁ་དོག་དང་དེ་འདྲའི་དམིགས་བསལ་གྱི་མདོག་འདྲ་བོ་ཡོད་མ་རེད་ད། དེ་ཆུ་གི་ནང་གི་བཤད་ན་དེ་འདྲའི་ཆོས་སྐུ་དབྱིབས་དང་མཚམས་མི་མ་གྲུབ་པ་ཞིག་ཡོད་རེད་བ། དཔེ་དེ་འདྲ་བོ་ཅིག་དཔེ་བཞག་ནས་ད་ཆོས་སྐུའི་ཅ་རེད་བ། དེ་ཁོང་གཉིས་ཀྱི་སྐུ་གསུམ་གྱི་ཅ་ཟེར་བ་དེ་ཆོས་གསོལ་ནས་ཡང་ཡུན་རིང་པོ་དཀའ་ཐུབ་གནང་ནས་རེད་བ། དཀའ་བ་སྤྱད་ནས་རེད་བ། རྡོག་རྡོག་དཔེ་མཚོན་བྱས་ན་མདོར་ན་མི་གཉིས་ཀྱི་ཉི་མ་གཅིག་ལ་རྩམ་པ་སྤར་མོ་གང་གི་འཚོ་རྟེན་གནང་ཡོད། དེ་འདྲའི་བྱས་ནས་ཡུན་རིང་པོ་བཞུགས། འོ་དེ་བཞུགས་སའི་ས་ཆ་དེ་དཔལ་སྤྲུལ་རིན་པོ་ཆེ་གི་ཞབས་ཀྱིས་བཅགས་ས། གོམ་པ་སྤོས་ས། དེ་སྐབས་སུ་རྫོགས་ཆེན་ཡིད་བཞིན་ནོར་བུ་མི་འགྱུར་ནམ་མཁའི་རྡོ་རྗེ། ཆོས་སྲིད་ནམ་མཁའི་རྡོ་རྗེ་རྒྱ་སྤྲུལ་རྣམ་འགྱུར་ཟེར་དཔལ་སྤྲུལ་རིན་པོ་ཆེ་གསུང་གི་ནང་ངོ་། རྒྱ་སྤྲུལ་གྱི་རྣམ་འགྱུར་ཟེར་ན་ད་རྫོགས་པ་ཆེན་པོ་རང་སྣང་རིས་མེད་དུ་དགོངས་པ་ཆོས་ཉིད་ས་གསུམ་ཁྱབ་པའི་སྐྱེས་བུ་དམ་པ་ཁོང་འདིའི་འོག་ཏུ་བཞུགས་ཡོད། དེ་ནས་མཚམས་མཚམས་ལ་དཔལ་སྤྲུལ་རིན་པོ་ཆེ་མར་སྐུ་མདུན་ལ་ཕེབས་ཀྱི་ཡོད་རེད། མཚམས་མཚམས་ལ་དེ་འདྲའི་བྱས་ནས་བཞུགས་ཡོད། ཨོ་དེ་གདན་ས་དེ་རེད། དེ་ནས་ང་ཚོ་འགྲོ་ས་དེ་དཔལ་སྤྲུལ་རིན་པོ་ཆེ་བཞུགས་ས་རེད། ཁྱེད་རང་ཚོ་ང་ཚོ་ཡང་ཅིག་ལི་དང་མ་ལོ་ག་རེ་ཡིན་ན་ཡང་མཉམ་དུ་ཡར་འགྲོ་གི་ཡོད་རེད་བ། ཆོས་གྲོགས་ཆགས་ཚར་རེད་ད། དེ་འདྲ་ཡིན་དུས་ང་ཚོ་མཉམ་དུ་སྨོན་ལམ་བཏབ་རོགས། ཁྱོད་ག་བ་ཡིན་མི་ཤེས་ཀྱི་མི་ཡིན་ན་ཁྱད་པར་མི་འདུག་ང་ཚོ་ཚང་མ་མཉམ་དུ་ཡོང་། དེ་འདྲ་ཡིན་དུས་ང་ཚོ་གི་མིའི་སྐོར་ཡ་ལ། འདོན་པ་ཡིན་རང་དོན་མ་དོན་དོན་དུ་ཕྱིན་མི་འདུག་ང་གི་བསམ་ན་དེ་ཙམ་ཡོད་ཀྱ་རེད། དེ་ནི་ཚོགས་རྫས་མང་མང་ཡང་མ་རེད། མི་ལ་ཡོང་རྒྱུ་མཚན་དེ་ཧ་གོ་མི་སྐོར་རང་དང་ཚོགས་སེང་མི་སྐོར་ར་ཡིན་ན་ས་ཆ་འདིའི་རྒྱུ་མཚན་རྒྱབ་ལྗོངས་ཚང་མ་དེ་ཡིན་ན་དངོས་གནས་ཀྱི་ཤིན་ཏུ་དད་པ་ཟེར་ནས་དད་པ་དེ་ཀ་ཡག་པོ་འགྲོ་བོ་ཅིག་སྟེ། མ་གཏོགས་ཚང་མ་མཉམ་དུ་རྩ་ཆེན་པོ་ཡིན་རེད་ཟེར། འདི་འདུག་འདི་ཅིག་ཡིན་རེད་དེ་ཡིན་གྱི་རེད་ཟེར། དེ་འདྲ་འགྲོ་བོ་ཅིག་ཅིག་ཡིན། མི་སྐོར་གྱི་སྤུས་ཀ་དེ་དེ་ཚོ་ཡག་པོ་ཡོད་པ་ཡིན། དེ་འདྲ་ཡིན་འདྲ་འདྲ་བོ་ཡིན་ན་དངོས་གནས་ཀྱི་སངས་རྒྱས་མིའི་གཟུགས་སུ་སོང་བ་སྐྱོན་དུ་སོང་བ་ལྟ་བུ་ཡིན་ཅིག་ད་ལྟ་འཛམ་བུ་གླིང་ང་དང་ནི་ཁྱེད་ཀྱི་ལུང་པ་མང་པོ་འགྲོ་ཡོད། འཛམ་བུ་གླིང་གི་སྒང་ལ་བོད་ཀྱི་ནང་ཚུད་སོང་ཅིག་ན་ཁྲིམས་ལུགས་ཆེ་ཆེ་ཆེ་ཡོང་ན་ཀུན་བཟང་བླ་མའི་ཞབས་ནས་ཨ་ཁུ་ལུང་རྟོགས་རྒྱ་ཆེ་བ་ཡོད། དེ་འདི་ནས་འཁྲུངས་ཡོད།